རྣམ་སྣང་གི་ཆོས་བདུན་ལྡན་ཟེར་ཡ་དེ། རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་ནས་ད། རྐང་པ་གཡོན་པའི་སྒང་ལ་ཡ་རྐང་པ་གཡས་པའི་ད་རྐང་མཐིལ་སུ་ཡ་སྒང་ལ་བཞག་དེ་བཞིན་དུ་རྐང་པ་གཡོན་པ་དེ་འདི་སྒང་ལ་བཞག་ན་རྡོ་རྗེ་སྐྱིལ་ཀྲུང་ཟེར་ཡ་དེ་བྱས། ད་ནམ་རྒྱུན་ང་ཚོ་སྡོད་ཡ་དེ་སྐྱིལ་ཀྲུང་ཕྱེད་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། བྱས། རྐང་པ། ལག་པ་ཟེར་ཚུལ་དེ་ལྟ་དུས། ལག་གཉིས། ད་ནམ་རྒྱུན་གཡོན་འོག་ལ་བྱས་གཡས་སྒང་ལ་བྱས། མཐེ་བོང་གཉིས་རྩེ་སྤྲད། རྐང་པ་ལག་པ། དེ་ལྟེ་བའི་ཐད་རྒྱ་དེ། ལྟེ་འོག་སོར་བཞིའི་མཚམས་དེ་འདུག་སེ་བཞག་རྐང་པ་ལག་པ། སྐེད་པ། སྐེད་པ་དེ་དེ་འདུག་ཚུར་སྒུར་སྒུར་བྱེད་པའི་བཟོ་འདྲ་ཡང་ཕར་འདུག་བྱས་བཟོ་འདྲ་མིན་པ་བྱས། སྒལ་ཚིགས་མདའ་ལྟར་བསྲངས། རྐང་པ་ལག་པ་སྐེད་པ་གསུམ། སོ། རིང་པོ་རུ་བཞག་སོང་ཨ། ཨ་ནི། སོ་མེད་ན། འདུག་བསྡད་རྒྱུ་རེད། ཨེ་དེ། ལྕེའི་རྩེ་དེ་གྱེན་ལ་ཡར་བྱ། ག་རེ་ཟེར་ལབ་ན། སྒོམ་བརྒྱབ་ནས་དགའ་རོགས་འདུག་སེ་ཡུན་རིང་པོ་བསྡད་ཐུབ་པ་བྱུང་ན། ཡང་སྐབས་རེ་ཁ་ཆུ་མར་ཟག་ཡོང་ཡ་ཅིག་ཁ་ཆུ་མ་ཡོང་ཡ་དོན་དག་ལ་ཡ་ལྕེ་རྩེ་གྱེན་ལ་སྦྱར། ད་ག་ནང་བཞིན་གྱི་དབུགས་ཤུགས་ཆེན་པོ་འགྲོ་འོང་ཆེན་པོ་ཡིན་ན་མིད་པ་སྐམ་ཡག་བཟོ་འདྲ་ཡོང་གི་ཡོད་ཟེར་ན་ལྕེ་རྩེ་གྱེན་ལ་བཞག་ས་དེ་འདྲ་རེད་ཤག་ཨ་ནི་མཆུ་ཏོ་རིང་པོ་ལ་བཞག་མཆུ་ཏོ་རིང་པོ་ལ་བཞག་རྐང་པ་ལག་པ་སྐེད་པ་གསུམ། སོ་མཆུ་ལྕེ་རྣམས་བསྡོམས་པས་བཞི། ཨ་ནི་དེ་ནས་མིག་འདུག་མ་སོ་སོའི་མདུན་དེ་མ་འདུག་མ། བལྟས་བལྟས། ཡང་དམིགས་བསལ་སྒོམ་དེ་རྒྱབ་པའི་ཁ་ཐུག་ལ་དཔེར་ན་དུས་འཁོར་གྱི་སྒོམ་དེ་རྒྱབ་ཙ་ནས་མིག་དབུ་མའི་ཡར་སྣེ་ལ་འདུག་ལྟ་ཡ་བཟོ་འདྲ། ཡང་རྫོགས་ཆེན་གྱི་སྒོམ་པའི་ཁ་ཐུག་ལ་མིག་འདུག་ཁ་ཐུག་བར་སྣང་ཐོག་འདུག་བལྟས་ནས་ཨ་ནི་ཡང་ཁྲེགས་ཆོད་སྒོམ་ཡག་བཟོ་འདྲ་དེ་འདྲ་ཡོད་རེད། ད་སྤྱིར་བཏང་ད་དེ་མིག་འདུག་སེ་མ། ད་སོ་སོའི་མདུན་དེ་དེ་ཁ་ཐུག་དེ་འདུག་སེ་བལྟས། ཨ་ནི། ཡང་མིག་ཧ་ཅང་པའི་གདངས་པའི་བཟོ་འདྲ་མེད་པ་བྱས། མིག་བཙུམ་པ་ཡང་མེད་པ་བྱས། འདུག་སེ་རིང་པོར་འདུག་བཞག་ནས། ད་ག་ས་སོ་མཆུ་ལྕེ་རྣམས་བསྡོམས་པས་བཞི། མགོ་མིག་ཕྲག་པ་དབུགས་དང་བཅས། མགོ་མིག་ཨོ་མགོ་ཕྲན་བུ་འདུག་དཔེ་འདུག་སེ་མེད་པ་བྱས། ཡང་མགོ་ཏག་ཏག་རུ་ཆུ་ཕྲན་བུ་འདུག་སེ། མགོ་མིག་འདུག་སེ་མགོ་མིག་ཕྲག་པ། ཕྲན་བུ་ཅིག་གིས་ད་ཕྲག་པ་རིང་པོ་ལ་བཞག་པ་རེད། ལག་ཏུ་ཐལ་མོ་སྦྱར་བ་དེ་གི་གྲུ་ཏོ་རིང་པོ་དེ་བས་ཚུར་མ་སྦྱར་བྱས། འདུག་སེ་མེད་པ་བྱས། འདུག་སེ་ལྷུག་ཤིག་འདུག་སེ་བྱས་བྱས། འོ་ཡ། དེ་ནས་དབུགས་དང་བཅས་ཟེར་དེ་དབུགས། ཨ་ནི། ཤུགས་ཆེན་པོ་འགྲོ་ཡ་དེ་འདྲའི་མེད་པ་བྱས། ཡང་དབུགས་འགྲོ་འོང་རིང་ཐུང་མ་མཉམ་པ་དེ་འདྲའི་མེད་པ་བྱས། རང་བབས་རང་འདུག་བཞག་བཞག་བྱས།